ཡོང་ས་རེད། ཚོང་ཡག་པོ་ཡོང་ས་རེད། ད་ཡག་པོ་ཡོང་གི་རེད་ད། ཁོང་ཚོ་ཚོ་དཔེ་ཡག་པོ་མཐོང་། इधर में पता नहीं, नया जगह है ना। ཕལ་ཆེར་ཨོ་པ་ནིང་ད་རེས་གཉིས་ལ་ཆགས་ཡི་མེད་འགྲོ་སོང་། ལཱ་སི་ཊི་ལས་བྱུང་། དོ་སུ་ལེན་མ་སོང་། ད་བོ་ར་གཅིག་རང་གཅིག་ལེན་མ་སོང་། ད་ལེ་ད་ལེ་ད་ཤི་ནས་ལེ། ད་དེ་ང་ཚོ་ཁྲོམ་ས་དེ་ཞོག་གོ་ད་ད། དེ་ཕི་གའི་ལྕགས་ཤོག་ཅིག་བླང་གི་ད་འོན་ཏེ་ཚང་མ་ང་ཚོ་ཁྲོམ་ས་རེད་ད་དེ། ལྕགས་ཤོག་བླང་གི་ད་དེ་ཚང་མ་ང་ཚོ་ཁྲོམ་ས་ཞོག་གོ་རེད་ད་ད། འདི་རེད་ད་དེ་སྒོ་དེ་ང་ཚོ་ཚང་མ་རེད། འདི་ཊྲག་ཅིག་ར་ད་ང་ཚོ་ཁྲོམ་ས་གི་ཅ་ལག་ཕབ་ག་སླེབས་རེད། འདི་ཊྲག་གཉིས་ཕ་གི་བསྡད་དེ་ཕ་གི་བསྡད་དོ། ད་དེ་ཅ་ལག་སླེབས་འདུག་ལིང་དུ་ད་འགྲོ་ཡ་ཡིན། འདི་ཁྲོམ་ས་ཡིན་དུས་དེ་ད་གང་ས་ཨོ་སུ་ས་ཞིག་ད་དེ་འདི་རེད་ང་ཚོ་ཁྲོམ་ས། ད་ན་ད་སེ་འདི་ཤ། ཨ་ནི་ད་ཤོད་ལ་ཤ་རྒྱ་བཏང་ས་ཁོང་ཚོ་མི་ལ་ཚང་མ། ཁོང་ཚོ་དེ་འདི་ཤ། ང་ཚོ་དེ་ལུ་དྷི་ཡ་ན་ནས་ཅ་ལག་ཚང་མ་ད་ལྟ་རང་ཕབ་སོང་དེ་ཚང་མ། ད་དོ་འདི་གའི་ཚང་མ་སྟོན་ཚར་རེད། ཨ་ནི་ང་ཚོ་ཧི་རོ་རྩིས་པོ་ཅིག་བསྡད་ཡོད་དོ། བཀྲ་ཤིས་བདེ་ལེགས། ཁྱེད་རང་མཚན་ལ་ག་རེ་ཡིན་ན། ཨོ་ང་མིང་ལ་ཨོ་རྒྱན་མགོན་པོ་ཚེ་རིང་བཀྲ་ཤིས་རྡོ་རྗེ་རྣམ་རྒྱལ་མཚན་བཟང་པོ་ཞུ་ཡོད། གྲོ་མ་ཚེ་ཅ་ལག་གང་ཚོད་ལས་སེ། ད་ལེ་ད་ལེ་ད་ཤི་ནས་ལེ། ད་ང་ཚོ་དོ་བོ་དོ་ཚོ་ལས་ར་ད་དེ་ནས་ཨོར་ཀོ་ཊྲག་ནས་ཕབ་ར། ད་དེའི་རྗེས་ཕ་གིའི་ཊེམ་པོ་ཆུང་བ་ནང་ཁྱེར་འགྲོ་ཡ་རེད་མི་སུ་སུ་ནང་ལ། ཨ་ནི་དེ་ད་ཁོང་ཚོ་ཅ་ལག་ཚང་མ་ཕབ་དེ་ད་ལྟ་ཊྲག་གཅིག་གཏོང་ག་ཟེར་ད་ད་ལྟ་ཊྲག་གཉིས་ཡང་བསྐྱར་ལྷག་ཤག་ད་དེ་དེའི་སྔོན་ལ་ཊྲག་མང་པོ་སླེབས་ཚར། ཅ་ལག་ཀུན་བཟང་། ཡིན་ད་ཤུགས་ཡིན་ད། ད་ཤུགས་མི་འདུག་ཡིན་ད་ཡིན་ད། ཤུགས་རྒྱབ། ཅ་ལག་ག་ཚོད་ལས། ཝེ་བྲོས་འགྲོ་འདུག་བྲོས་འགྲོ་འདུག་ལ་ད་ཅ་ལག་ག་ཚོད་ལས། ཅ་ལག་ག་ཚོད་ལས། དྲུག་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 ལས། ཨ་ལེ་ད་རེས་ཚང་མ་ལས་སེ་གང་ཚ། ལཱ་སི་ཊི་ལས་བྱུང་། ཁ་སང་ནས་གཅིག་ལས་མ་ས། ཨ་ལེ་ལེ། ད་དེ་རིང་ཚང་མ་ལས་གི་ཟེར་མི་ཚང་མ་ག་ཅི། ཨོ་ད་རེས་ད་གང་ཚ་བཏང་ཡོད་ལ་ས་ད། ཊྲན་སི་པོར་ཊི་གཏོང་ག་སུ་ཡིན་ལ་ས་ཕི་གི་ལུ་དྷི་ཡ་ན་ག་ཅི། ཨ་ནི། ཡོང་ཡ་ཅ་ལག་གང་ཚ་ལས་སེ། དོ་སུ་ལས་མ་ས། དོ་ས་ཨ། མ་ས་ལོང་ས་ཅ། ཁེ་སང་ལས་གྱུར་ཏེ་ཁེ་སང་ལས་གྱུར་ཏེ་ད་ད། དོ་སུ་ལས་མ་སོ་ད་རིང་ལིས་བཏང་ལས་མི་འདུག་ཨ་ལེ། མ་ས་ག་རེ་ཞིག་ཡིན་ན། ད་ལེ་ད་ཁོ་རང་དེ་ཊྲག་གཞན་པ་ན་ཡོད་ཀྱི་རེད་ད། ཊྲག་གཉིས་པ་དེ་ན་ཡོད་ཀྱི་རེད། མི་འདུག་མི་འདུག་ལིས་ན་མི་འདུག་ཊྲག་དེ་རིང་གཉིས་འདུག་འདུག་མི་འདུག་ལིས་ན་མི་འདུག་མ་ཅ་ལག་ད་ལྟ་བུ་དེ་གཅིག་ལས་མ་རེད། གཉིས་ལས་སོང་། ཨ་ལེ། གསུམ་ལས་མ། ཅ་ལག་ལས་མ་ད་ལས། ལས་མ་སེ། ལས་མ་སོང་། འདི་ན་ཡོད་ཀྱི་རེད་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 ཁྱེད་རང་ག་ཅིག་ཅ་ལག་ལས་སོ་ཉི་མ་མང་པོ་རྗེས་ལ་ད་ཅ་ལག་ད་བསྡད་ཡོད་ད་ག་ལེ་ག་ལེ་ཁྲིད་འགྲོ་ཡ་ཡིན། ད་ནང་ལ་ཁྱེད་ནང་ལ་སྤྲད་རྒྱལ་རོ། ད་ནང་ལ་སྤྲད་རྒྱལ་ད། ད་ད་རིང་ཉི་མ་མང་པོ་རྗེས་ལ་ང་ཚོ་ཅ་ལག་ལས་ཉི་མ་ལྔ་རྗེས་ལ། ཉི་མ་ལྔ་རྗེས་ལ། མི་ཚང་མ་ཅ་ལག་ལས་སོ་ཁྱོད་རང་ཚང་མ་ག་ཅི་ལས་སོང་ང་ཚོ་ག་ཅི་ལས་མ་སོང་། ད་ད་རིང་ལས་སོ་ཨ་ནི་ལས་མ་སོང་། ད་ད་རིང་ལས་སོ་ད་ང་ཚོ་སྤྲད་རྒྱལ་འདི་ཡིན་ཉི་མ་གཉིས་སོང་། ཨ་ནི་ཁྲོམ་ས་ག་དུས་བཟོས་ཡིན་སང་ཉིན་ནས་ཁྲོམ་ས་བཟོས་ལ་ས། ད་སང་ཉིན་ནས་ཁྲོམ་ས་བཟོས་སྤྲད་རྒྱབ་ཚང་མ་རེད་ད། ད་ལས་ཀ་ཕ་ཏ་ཕ་ར། ལས་ཀ་ཕ་ཏ་ཕ་ར། ད་དེ་ད་ཅི་ཊྲག་ནས་མར་ཅ་ལག་ཕབ་ར། ད་དེ་སོ་སོ་ནང་ཁྱེར་འགྲོ་ཡ་རེད། ད་དེ་ནང་ཁྱེར་འགྲོ་ཡ་ད་ནང་ལ་ཁྱེར་ཨ་ནི་ཡང་སྤྲད་རྒྱབ་ཡང་ཚུར་རང་ཅག་ཁྲོམ་ས་ཁྱེར་སླེབས་རེད། ད་ང་ཅ་ ལག་གང་ཚ་སླེབས་ར། ད་བོ་ར་གཅིག་རང་གཅིག་སླེབས་མ་སོང་། འདི་གི་ག་རི་ལྟ་ག་ལེན་པ་ད་ལྟ་ཊྲག་དང་པོ་བབས་ར། འོ་ན་ནི་ཅ་ལག་ཅེས་མི་འདུག་ར། ད་ད་ལྟ་ཊྲག་གཉིས་ཡང་སྐྱོ་ཡོད་རེད། ད་འདི་ནང་ལ་ཡོད་པའི་ག་ཅིག་རེ་བ་ཡོད་ར། འདི་ལས་ན་ང་ཅ་ལག་གང་ཚ་སླེབས་ས་རེད། ཊྲག་ཚང་མ་རྒྱག་ས་ཡིན་པ། ད་བོ་ར་གཅིག་རང་གཅིག་ལྷག་འདི་རེད། ད་ད་ལྟ་ཁོང་ཚོ་ཅ་ལག་སླེབས་ས། ཨ་ནི་ཁོང་ཚོ་ཅ་ལག་ཡར་ཨོར་ད་ནང་ལ་ཁྱེར་འགྲོ་གི་རེད། གྲྭ་པ་འདྲ་ཞིག་ད་ཡར་ཨོ་རེ་རེད། ད་ཅ་ལག་ད་ཅི་ཁྲོམ་ས་ནས་ཨིན་འདྲ་སུ་སུ་ནང་ལ་ཨིན་འདྲ་སུ་ཨོར་ར། ད་ཡར་ནང་སྒང་ལ་ཨོ་རེ་རེད། ཅ་ལག་སླེབས་སོང་འདི། ད་ང་ཚོ་ཅ་ལག་འདི་ཕྱི་འདི་ཤི་ར། ད་ཅ་ལག་ཚང་མ་ཡར་ཨོ་རེ་ཡིན། ད་ལྟ་ཁྲོམ་ས་ནས་ཁྱེར་སླེབས་རོ། ང་ཚོ་དུར་ཁང་གི་ཊྲག་འདི་རེད་ར། ཨ་ནི་ཁྲོམ་ས་ནམ་བར་49་རེད། ད་ང་ཚོ་འདི་ཊྲག་ཡར་འདི་ཡོད་རེད། ད་ཊྲག་ཁྲོམ་ས་གི་ཊྲག། ད་ཨོ་ཚ་ཚ་ཤ། དེ་མེ་ལ་ཚུར་ར་འོང་དུས་དེ་བོར་འདི་རྒྱབ་བཞག་ཡོད། ང་ཚོ་སྔོན་མ་ཁ་ཅིག་ནས་ཤིབ་ཕྱིན་ལ་ནི་ར། སྔོན་མ་ཕ་ཆོས་ས་ཆ་ནས་དེ་ཤིབ་ཕྱིན་ལ་ནི་འདི་བོར་འདི་རྒྱབ་ནས་བཞག་ཡོད་རེད། ཁ་ཅིག་དེ་མེ་ལ་ཆེན་པོ་ཚོགས་དུས། འདི་ང་ཚོ་པར་ཐང་འདི་བསྡད་བསྡད་ཤག་འདི་ད་ཁྲོམ་ས་ཨོ་སོ་སོ་ཤི། ག་ལི་གཅིག་ག་ལི་གཉིས། ཨ་ནི་ག་ལི་གསུམ་ཡོད་ད། འདི་ང་ཚོ་གུར་ཁང་གི་ཚོགས་གཙོ་ཨ་ནི་ཅོ་ཚ་བ་རིག་འཛིན་ལགས་རེད། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ཁྲོམ་ས་ད་ལོ་གསར་པ་ར། རེད་རེད། སེག་ཊར་5་པ་ལ་རེད། ད་ཧུ་ཌ་གོ་རོན་ནི་མ་ཏ་རོཌ་གུར་ཁང་གི་ནི་ས་ད་ང་ཚོ་འགོ་བཙུགས་རེད་འགྲོ་ཡོད་རེད། ད་ང་ཚོ་ཉི་མ་གཅིག་གཉིས་རྗེས་ལ་ཁྲོམ་ས་བཟོ་རེད་འགྲོ་ཡོད། ད་ད་ལྟ་ང་ཚོ་ཨོ་ཚ་ཚ་འདུག་ད། རེད་རེད། ད་ག་ཅང་ཚ་ཚ་ས་རེད། ད་ཨ་ནི་ཨོ་པ་ནིང་ག་དུས་རེད། ཕལ་ཆེར་ཨོ་པ་ནིང་ཏ་རིག་2་ལ་ཆགས་ཡི་མེད་འགྲོ་བསམ་བསམ་ནི་རེད་པ་ཡོད། དེ་ནི་ཡིན་པ་ཡིན། ད་མི་ཚང་མ་དེ་རེད། ཡང་དེ་ད་གནམ་གཤིས་གྲང་མོ་ཡོད་རེད་བ། དེ་ད་མི་ཚང་མ་ལོ་2་གང་ཅ་ལག་མ་ཉོས་བསྡད་ཡོད་རེད་བ། དེ་རྔམ་བསྡད་རེད་ཚང་མ། དེ་ཙང་ང་ཚོ་ཅ་ལག་ཡག་པོ་ཁུར་བསྡད་ཡོད་རེད་བ། ནི་ཡིན་པ་རེད། རེད་རེད། ཐུགས་རྗེ་གནང་ཚོགས་གཙོ་ལགས། ཨོ་ཐུགས་རྗེ་གནང་། དེ་ད་ང་ཚོ་ག་ཅི་ཁྲོམ་ས་ཨོ་ཚ་ཚ་ཤག་ད་དེ་ནས་མ་ཁྲོམ་ས་ནམ་བར། ཁྲོམ་ས་ནམ་བར་དང་པོ་དེ་ནས་འགོ་ཚུགས་ཀྱི་ར། དང་པོ་གཉིས་པ་གསུམ་པ་བྱེད་ར། ཨ་ནི་དེ་ཁྲོམ་ས་ནམ་བར་བཞི་པ་དེ་རེད། ལྔ་པ་དྲུག་པ། ད་འདྲེས་མ་འགྲོ་གོ། དྲུག་པ་བདུན་པ་བརྒྱད་པ་ལ་ར། ག་ལི་གསུམ་ཡོད། ག་ལི་གཅིག་དེ་ག་ལི་གཉིས་པ་ག་ལི་གསུམ། འདི། ད་འདི་རེད། ག་ལི་གཅིག་འདི་རེད་རོ། ཕ་ལ་ཤོག་ག་ལི་ཕ་ཆོ་འགྲོ་ང་རང་སོ། ཨ་ནི་ང་རང་ཁྲོམ་ས་ག་བ་འདུག་འོང་འདི་ངས་སྟོན་དགོས་རྣམ་པ་ཚོ་ལ། ཨ་ནི་ངའི་ཁྲོམ་ས་ར། ད་འདི་ག་ལི་དཀྱིལ་མ་འདི་ནི་མར། ག་ལི་དཀྱིལ་མ་གི་ར། ལཱ་སི་ལ་རེད་ད་ངའི་ཁྲོམ་ས། ཨ་ནི། ད་འདི་ཚང་མ་ཁྲོམ་ས་རེད་ད། ད་འདི་ཁྲོམ་ས་ཨིན་འདྲ་ལྕགས་ཤོག་རྒྱག་ས་ར། ཨ་འདི་ནང་ལ་ཚང་མ་ཡང་སོ་སོ་ད་ལྟ་ཁྲོམ་ས་བཟོ་འོར། ད་སྨྱུག་མ་གི་ཅ་ལག་སྐྱེལ་ས་དང་དེ་ཚོ་ཚང་མ་བཟོ་འོར་ཡང་འདི་ནང་ར་བ་ལ། ཨ་འདི་ང་ཚོ་ཨེག་ཛིཊ་རེད། ཨེག་ཛིཊ། དེ་ནས་ཨིན་འདྲ་མི་ཕར་ཚུར་འགྲོ་ས་དེ་ནས་གཅིག་འདུག་ཨ་འདི་གཅིག་ཡོད་རེད། ཨ་འདི་ཨི་མར་ཇེན་སི། དེ་ཕ་གིའི་གེ་ཊི་ཅིག་འདུག་ཨ། ཆུ་ལོག་ལོང་དེ་ཨི་མར་ཇེན་སི་གེ་ཊི་རེད། ང་ཚོ་ཁྲོམ་ས་ལ་ཆི་ཨི་མར་ཇེན་སི་གེ་ཊི་རེད་ར། ཨ་ནི་ད་ཁྲོམ་ས་ད་ལོ་འདི་དཀྱིལ་མ་ག་ལེ་འདི་གེ་ཊི་ཆེན་པོ་འདུག་ཨ་ནི་འདི་རེད་ཁྲོམ་ས། ད་དེ་བཟོས་བསྡད་འདུག་ཨ་ནི་ད་ངའི་ཁྲོམ་ས་འདི་རེད། ད་ངའི་ཁྲོམ་ས་འདི་རེད། ཨ་འདྲས་ལགས་ལ་ཡ་ཡག་པོ་རེད་ད། ཁ་ཅིག་ལ་རྒྱ་ཀ་སི་ཊ་མར་འདྲས་ཚུར་ལི་ར། འདི་འདྲས་རེད། འདི་ནས་ཕ་དེ་འདྲས་རེད་ར། འདི་ལགས་འདི་ཁྲོམ་ས། འདི་རེད། ད་འདི་ནས་ཕ་འདྲས་གེ་ཊི་ཅིག་འདུག་འདི་ང་ཚོ་ཀེན་ཊིན་གྱི་རེད། ཀེན་ཊིན་གྱི། ཨ་ནི་ན་མ་སྟེ། नमस्ते। Canteen कहाँ लगा रहे हो? यो कॉर्नर वाला। དེ་ཀོར་ནར་ཝ་ལ་ཁོང་ཚོ་ག་ཅི་རེད། ཁོ་བུ་རེད། ཨ་ནི་པཱ་ལགས་དེ་ཤར་མ་ཇི། नमस्ते शर्मा जी, कैसे हो? ད་ཁོ་ང་ཚོ་སྙིང་རྗེ་ཁྲོམ་ས་ལ་ར། ཁྲོམ་ས་ལོ་དང་པོ་ནས་ཅེ་ཇ་བཙོང་བསྡད་སྐོར། ད་ང་ཚོ་ཁྲོམ་ས་ལ་ཁོ་ང་ཚོ་མཉམ་དུ་ག་བ་འགྲོ་ནས་སླེབས་སྐོར་ར། कृपा है जी आपकी। ཨ་ནི་ན་མ་སྟེ། ཨ་ནི་འདི་བྱས་ད་ཀེན་ཊིན་ཅིག་ལྟ་འགྲོ་ར་ཕ་གི་རྒྱབ་ལོགས། དགེ་རྒན་བ་ལ་སའི་ཀལ་མ་འགྲོ་ནི་ཡོང་ས་མ་རེད། འདི་ཀེན་ཊིན་རེད་ཤག ऑफिस कौन सा है? वाओ, इस साल तो ऑफिस ऊपर में ना। ད་འདི་ང་ཚོ་ལས་ཁུངས་རེད་ཤག་ཁྲོམ་ས་གི་ལས་ཁུངས་དེ་རྒྱ་རེད་ཤག་ད་འདི་ང་ཚོ་དེ་ད་ལོ་ར་དེ་ཡོད། ཀེན་ཊིན་གསུམ་ཡོད་ར་པ་ལ། ཀེན་ཊིན་གཅིག་གཉིས་གསུམ། ཀེན་ཊིན་གསུམ་ཡོད། ད་འདི་ཇ་བཏུང་ས་བྱས། འདི་འདྲ་རེད། འདི་ལས་ཁུངས་ཀྱི་ཨོ་ཕི་སི། ད་ད་ལྟ་ད་གཞི་ནས་ཁོང་ཚོ་བཟོས་བསྡད་འདུག་དེ་པཱ་ལགས་འདི་ལུས་རྩལ་རྩེ་ས་རེད་ལ། ག་འདྲས་རྩེ་ཡ་ལུས་རྩལ་གཅིག་རྩེ་ད། ག་འདྲས་ད་ཟིན་ཐོ་བྱེད་ད། ཡིན་ད་ཟིན་ཐོ་བྱེད་ད། ཅོ་ཅོ་ང་ཚོ་ཁྲོམ་ས་འདི་རེད་ཤག་ར། ཨ་ནི་པཱ་ལགས་ཀྱི་ཁྲོམ་ས་གཅིག་འདི་རེད་ཤག་ཨ་ནི་པཱ་ལགས་གཅིག་ཁྲོམ་ས་འདི་བ་འདི་རེད། यूट्यूब में बोलो हाय कुछ। हाँ, मेरा चाचा का यूट्यूब है, उसमें लाइक्स और सब्सक्राइब और शेयर कर दीजिएगा। ཁོ་ངའི་ག་ཅི་རོགས་པ་རྙིང་པ་རེད་ད། कितना साल हो गया मेरे पास आ गया? आपका 5 साल हो गया अभी। 5 साल हो गया? हाँ। སྙིང་རྗེ་ཁོ་ངའི་ག་ཅི་མི་ལ་རྙིང་པ་ར། དཔེ་ཡག་པོ་རེད་ད་ཁོ། हाँ, ये बीच में फिर लॉकडाउन फिर होता है। अच्छा, अच्छा।